ད་རུང་ཞུ་དགོས་པ་ཞིག་ན་ང་ཚོ་ད་བོད་ཀྱི་མི་རིགས་ཀྱི་ནང་ན་ཡང་ཅིག་དཔེར་ན་ད་རེས་ཀྱི་ཅིག་གླུ་བ་གླུ་མ་ཡིན་ན་འདྲ་གི། འཁྲབ་སྟོན་པ་ཡིན་ན་འདྲ་གི། དེ་ནས་རྩོམ་པ་པོ་གྲགས་ཅན་ཡིན་ན་འདྲ་གི། ཆོས་པ་རྣམ་དག་ཡིན་ན་འདྲ་གི། དེ་བཞིན་དུ་ནི་ད་རེས་ཅིག་ཚོང་བ་ཡིན་ན་འདྲ། འདི་མོ་ཡང་ཅིག་མི་ཁྱད་ཆོས་ལྡན་པ་ཡང་མང་བོ་ཟིག་ཏུ་ཡོད་གི་ཡོད་རེད། རེད། ད་ནི་ཡང་ཅིག་གཞན་པ་ཚོ་དེ་ཅིག་ད་ཅིག་ལ་ལ་དེ་ཅིག་གྲུབ་མཐའ་གི་ད་རེས་ཀྱི་ཕྱོགས་རིས་ཡིན་ན། ལ་ལ་དེ་ཅིག་ཆགས་སྡང་དང་ཕྲག་དོག་ད་དེ་འདྲ་བ་ཡིན་ན་འདྲ། རྣམ་པས་ཅིག་ཡང་མི་ཅིག་ཡར་ཁུ་ཅིག་ཟེར་དུ་ཅིག་འབུར་དུ་ཐོན་ནས་ཁྱེར་འོང་དུས་ཅིག་ཚང་མ་གི་ཅིག་དེ་ལ་ད་རེས་མི་དགའ་བའི་ཚིག་ཟུར་གི་ཅིག་དེང་སང་དྲ་ཐོག་ཚུན་ཆོད་གི་ནི་དེ་ལ་མར་འབུར་འཇོམས་བྱེད་ཀྱི་ད་ནི་རྡོག་རྫིས་བྱེད་ཀྱི་དེ་འདྲ་ཡང་མང་པོ་ཡོང་གི་ཡོད་རེད། རེད། ད་ནི་སྤྱི་ཁྱབ་ཀྱི་ཡིན་ན་ད་རེས་དེ་ལྟ་བུའི་སྐྱོན་བརྗོད་དུ་བྱས་ན་གཏམ་བཤད་རང་དབང་ཡོད་ནི་རེད། ཡག་པོ་རེད། སྤྱི་ཁྱབ་ཀྱི་སྐྱོན་བརྗོད་བྱས་ནི་ཡིན་ན་མི་ཚེ་གི་ད་ཅིག་མདུན་ལམ་གི་ནང་དུ་ཡང་ཅིག་གཞན་གྱི་སྐྱོན་བརྗོད་ཀྱི་འདི་ཅིག་མཐའ་གཅིག་ཏུ་དེ་བཙོག་པ་ཟིག་ཏུ་མ་རེད། དེ་ལ་བརྟེན་ནས་ད་ནི་ཅིག་ཡར་ཐོན་ཡོང་རྒྱུ་དང་ནི་དེ་ནས་ཅིག་ད་འཕེལ་རྒྱས་ཡོང་བ་ལ་ཕན་ཐོགས་ཡོད་པ་མང་པོ་ཟིག་ཡོད་གི་ཡོད་རེད། དེ་ཡག་པ་རེད། ད་ནི་ཡིན་ན་ཡང་ཅིག་ང་ཚོའི་ནང་ཁོ་ན་ལ་མདའ་ས་ཆུང་གི་མདུང་སོ་དང་ནི་དེ་བཞིན་དུ་མདའ་སོ་རྣོན་པོ་ཐག་ཆོད་པོ་དང་སུ་ར་ནང་བ་སྐོར་རེ་ཁྱེར་ཡོང་བ་དང་དེ་ནས་གཞན་གྱི་ཆི་ཟིག་ཡིན་ད་ནི་ན་དེ་ལ་ཅིག་བ་ད་རེས་ཅང་ཟེར་རྒྱུ་བསམ་བློ་ཙམ་ཡང་གཏོང་རྒྱུ་མེད་ནི། དཔེར་ན་ཅིག་གཞན་པ་གི་ཅོ་ནས་ཁྲིད་ནས་ཡིན་ན་དེ་ལ་ད་རེས་དགའ་བའི་མིག་གི་འཛུམ་གྱིས་ད་རེས་ངོ་ཧར་ལྟ་འདུག་རྒྱུ་དང་། ཁྱེད་ཀྱི་འཇིག་རྟེན་གྱི་དཔེ་ཞིག་ག་དེ་ནས་ཕྱི་དགྲ་མགོ་གཅོད་རྒྱུ་གི་ཐོ་བ་མེད་ཀྱང་ནང་རྫ་སྐུ་ཧར་རྒྱུ་གི་རྡོ་ལ་སོ་ཟེར་ཐང་འདི་ནི་ཟིག་གི་དེ་ནས་ཅིག་གཞན་པ་ཚོ་ལ་ནི་ཅིག་བྱ་བ་མི་འགྲུབ་ནས་ནང་ཁོ་ན་ལ་ཁ་བསྐོར་ནས་འདི་ར་བྱེད་གི་འདུག་ཅིག་ཅན་ཅིག་ན་ཡང་ང་ཚོའི་ཅིག་མི་རིགས་ནང་གི་ཅིག་ད་ཅིག་བྱ་བ་ཡག་འགྲུབ་གི་ཡོད་ནི་འདི་ཚོ་ཅིག་ཚང་མ་གི་རྒྱབ་སྐྱོར་བྱེད་རྒྱུ་དང་ནི་དེ་བཞིན་དུ་རོགས་རམ་བྱེད་རྒྱུ་འདི་ལྟ་བུ་བྱེད་རྒྱུ་ཟིག་ཡིན་ན་ང་ཚོ་ད་རེས་ཀྱི་ད་རྒྱལ་ཕྱི་ནང་གང་ན་ཡོད་ན་མི་རིགས་ཀྱི་ད་རེས་ཀྱི་ཁྱད་ཆོས་ཟིག་རེད། དེ་ལྟ་བུ་ལ་བརྟེན་ནས་ཁྱེར་ཡོང་ང་ཚོའི་ད་རེས་རིག་གནས་ཀྱི་རིན་ཐང་དང་ནི་ཆོས་ལུགས་ཀྱི་རིན་ཐང་དང་ནི་དེ་བཞིན་དུ་ནི་མི་རིགས་ཀྱི་ད་རེས་ཀྱི་གོམས་གཤིས་སྲོལ་རྒྱུན་འདི་ཚོ་ཐམས་ཅད་པོ་ཡང་ནི་རིམ་གྱིས་རིམ་གྱིས་དེ་ནས་ད་རེས་ང་ཚོའི་ཉེ་འཁོར་འདི་ལ་ཡང་ཤུགས་རྐྱེན་དང་ནི་ཁྱབ་བསྒྲགས་ཅི་རིགས་པ་ཟིག་ཡོང་གི་ཡོད་ནི་རེད། དེ་ཡིན་ནས་ན་ཅིག་ཚང་མ་གི་ངོས་ནས་ཡིན་ན་ཅིག་དེང་སང་འཛམ་བུ་གླིང་ན་མི་རིགས་འགའ་རེ་དུ་ཅིག་རང་གི་མི་རིགས་དུ་གང་ན་ཡོད་ཀྱི་ཆ་འཛིན་ན་ཐ་ན་ལམ་ཁ་ཟིག་ན་འགྲོ་གི་ཡོད་ནས་ན་དེ་གཅིག་གིས་གཅིག་ལ་འཚམས་འདྲི་ཞིག་གི་ལ་སོགས་པ་གི་སྒོ་ནས་ན་ཧ་ལས་པ་གི་དེ་ནས་ཅིག་དེ་ནས་བསམ་བློ་དང་ན་ཅིག་མཐུན་སྒྲིལ་ཡག་ཡོད་གི་ཡོད་རེད། དེ་དང་འདྲ་བ་ཅང་ཅིག་ང་ཚོ་ཡིན་ན་ཚང་མ་གི་ཧན་ཆོད་གི་མཐུན་སྒྲིལ་འདི་ད་ལྟ་དེ་ནས་ཅིག་གར་གར་གོ་གོ་བྱེད་ཀྱི་རུང་ལ་ཚང་མས་མཉམ་དུ་ད་བརྩོན་ལེན་བྱེད་ཀྱི་འདི་མ་ཡོང་ན་ཅིག་དེ་ནས་མཇུག་བསྡུ།